ང་བོད་པ་ཡིན། ང་བོད་པ་ཡིན། ང་ཚོ་བོད་རིགས་སྤུན་ཟླ་ཁྱེད་ཀྱི་རྒྱབ་ན་ཡོད། ང་ཚོ་མི་ཐོག་གཅིག་མི་ཚེ་མ་ལག་ན་རྒྱ་གུང་ཁྲན་འོག་ལ་ད་རྩ་བ་ཉིད་ནས་བསྡད་མེད། སོ་སོ། རྒྱ་གུང་ཁྲན་གྱི་ད་ལྟ་སྤྱོད་པ་དེ་ག་རེ་ཡིན་ན་ག་རེ་ཡིན་ན་སྡུག་རུ་སྡུག་རུ་མི་ཚེ་ཡར་འགྲོ་ཡ་ཅིག་མི་འདུག་ཨ། ང་ཚོ་བོད་པ་དེ་ལས་སླ་བོ་ཅིག་རྩ་མེད་བཏང་ཐུབ་རེད་དྲན། ང་ཚོ་བོད་པའི་མི་རིགས་ལ་དངོས་གནས་རྒྱལ་པོ་སྲོང་བཙན་སྒམ་པོ་བརྒྱུད་ནས་མི་རིགས་དངོས་གནས་དྲང་གནས་དཔེ་སྙིང་སྟོབས་ཆེན་པོ་དེ་འདྲས་རེད། ཨ་ནི་ང་ཚོ་གི་རྒྱ་གུང་ཁྲན་ཁྱོད་རང་ཚོ་གི་ད་ཅི་ང་ཚོ་བོད་པ་ལས་སླ་བོ་ཅིག་ཟ་ཐུབ་རུ་བསམ་དེ་དེ་རྩ་བ་ཉིད་ནས་ཁྱོད་རང་ཚོ་གི་ལས་སླ་བོ་ཅིག་ཟ་ཐུབ་མ་རེད། ང་ཚོ་བོད་པ་གི་ཆིག་སྒྲིལ་འདི་དུས་ནམ་ཡང་གཏོར་ཐུབ་ཀྱི་མ་རེད། ད་རྣམ་པ་ཚོ་གཟིགས་ཡོད་རེད། འདི་ང་ཚོ་གི་གསལ་བོ་རྒྱ་ནག་གཞུང་ལ་ཡང་ད་ལན་གསལ་བོ་ཞིག་སྤྲད་ཡོད་རེད་བསམ། དམིགས་བསལ་གྱི་ད་ལྟ་དཔའ་བོ་བློ་དགའ་རང་བཙན་ལགས་ཁོ་རང་གིས་ད་ང་ཚོ་ཆིག་སྒྲིལ་གྱི་སྒང་ལ་འདུག་ཤུགས་ཆེན་པོ་ཅིག་གསུངས་ཡོད་དུས་ཙམ་པ་ལ། ད་ཆིག་སྒྲིལ་གྱི་ནུས་པ་འདི་ང་ཚོ་གི་ད་འཛམ་བུ་གླིང་ཕྱོགས་མཐའ་ཁག་ག་བ་ག་ས་ལ་ཡོད་པའི་བོད་པ་ཚང་མ་གི་ཧང་སང་ཡག་གི་ད་འདི་ལ་ཆོལ་ཁ་དབྱེ་མེད། ཆོས་ལུགས་རིས་མེད། ཨ་ནི་ག་ལོར་ད་ལོ་དང་ཁྱད་པར་མེད་པའི་ཐོག་ནས་ཚང་མ་གི་ད་མཉམ་ཞུགས་བྱས་ནས་ལས་འགུལ་ཚ་ཚ་འུར་འུར་ནང་ནས་སྤེལ་གྱི་ཡོད་དུས། ང་ཚོ་བོད་པ་འདི་སྐྱིད་ན་སྐྱིད་སྡུག་དང་། སྡུག་ན་སྡུག་རོགས་ཡིན་ལབ་ནས་ད་སྐྱིད་སྡུག་མཉམ་མྱོང་གི་ད་རེས་ང་ཚོ་གི་ཁ་ལོ་གཅིག་སྒྲིལ་གྱི་ནུས་པ་དེ་ཤུགས་ཆེན་པོ་ཞིག་བཏོན། ད་འདི་གི་རྒྱ་ནག་གཞུང་ལ་ཡ་ད་ལན་གསལ་པོ་ཞིག་འཕྲོད་ཡོད་རེད་བསམ་གྱི་འདུག། Oh, my name is Fubuki. And you? Mai. Where are you from? Hawaii. So, what you are going to do with this water bottle? Pass out to the protesters. Do you have any message for Tibetans? Free Tibet. China out. ང་ཚོའི་བོད་ཀྱི་དཔའ་བོ་རྒྱལ་གཅེས་བློ་དགའ་རང་བཙན། Je m'appelle Françoise, je milite pour le Tibet depuis 50 ans et plus. Et le Tibet, c'est ma deuxième patrie. Et jamais je ne lâcherai rien face à la Chine. La Chine, go home, chez elle. Voilà. ཨ་བཀྲ་ཤིས་རེད། དེ་ཧྥ་རན་སི་ནང་ལོགས་ལ་བོད་པ་དེ་ཚོ་ཚང་མ་ཏོག་སེམས་ཤུགས་སྤར་ཡ། ཧྥ་རན་སི་ནང་ལ་བོད་པ་དེ་གྲངས་ཀ་མང་པོ་བྱས་མཉམ་ལས་འགུལ་ནང་མཉམ་ཞུགས་བྱེད་མཁན་དེ་དཔེ་གྲངས་ཀ་ཉུང་ཉུང་འདུག་འོང་ཅི་འདི་ལ་ཡ་སེམས་ཤུགས་སྤར་ཡ་འདྲ་གི་ཚོ་ཡིན། ད་ཨ་རི་དང་རྡ་རམ་ས་གཡས་གཡོན་ཐོག་ལ་ད་མི་ཚང་མ་སེམས་ཤུགས་ཆེན་པོ་རེད་ཤག་ད་ཧྥ་རན་སི་ནང་ལོགས་ནས་བོད་རང་བཙན་སློབ་ཕྲུག་ཚོགས་པ་གཙོས་མ་གཏོགས་གཞན་པ་ཚོགས་པ་དེ་ཚོ་ཅིག་ཚོགས་པ་ཞེ་དྲག་མེད་དེ་ཉིད་དེ་འདྲ་རེད་ཤག་འདི་ཚོ་ལས་ཅིག་སེམས་ཤུགས་ཀྱི་སྤར་ཡ་ཆེད་དུ་ད་གཙོ་བོ་དེ་རིང་དེ་འདྲ་ཡིན། ད་དེ་རིང་དེ་ཚོགས་པ་དྲུག་ལབ་ཀྱི་ཡོད་དེ་ན་ཚོགས་པ་དྲུག་གི་མི་ནང་བཞིན་ཅིག་མི་འདུག་ཨ་ནི་དེ་དེ་གི་ཆེད་དུ་སེམས་ཤུགས་སྤར་ཡ་རང་ཡིན། མི་མང་གཙོ་བོ་སེམས་ཤུགས་སྤར་ཡ། ང་རང་རང་གི་རྒྱ་ནག་གཞུང་ལ་ངོ་རྒོལ་གྱི་ཆེད་དུ་ཚགས་པར་ཅིག་བཏོན་ཡོད། དེང་ཚགས་པར་དེ་འདུག་ཕྱིན་ནས་མ་འདུག་ལྟ་མེད་ཀྱི་དེ་རིང་འཆར་གཞི་འདྲ་བོ་ཅིག་ད་འདི་ངས་རྒྱ་ནག་ལ་ངོ་རྒོལ་འདྲ་བོ་ད་གཙོ་བོ་དེ་དེ་རེད། ད་གཞན་པ་སློབ་སྦྱོང་གི་ཅིག་གནས་ཚོམ་བུ་བྱས་ནས་ཨ་ནི་སྐད་ཆ་རྒྱལ་སྤྱིའི་སྡིངས་ཆ་སྒང་ལ་སྐད་བཤད་དེ་འདྲ་ད་གོ་སྐབས་མི་འདུག་དེ་ཡིན་ན་ང་རང་གི་ས་ཆ་ཆུང་ཆུང་ཅིག་ནས་འདུག་ལས་འགུལ་སྤེལ་ནས་ལས་ཀ་བྱེད་ཀྱི་ཡོད། དཔའ་བོ་རེད་བ། དཔའ་བོ་རེད་བ། What is the killer? China is the killer! What is the killer? China is the killer! China lies! བོ་བློ་དགའ་འདྲ་བོ་ཡིན་ན་ཁོ་རང་ཚོ་སོ་སོ་རང་སྲོག་བློས་བཏང་ཐུབ་ས་ལ། ང་ཚོ་བུད་མེད་ཅིག་གི་སྤྱིར་བཏང་བྱས་ན་བུད་མེད་ཅིག་ཆ་བཞག་ན་སྐྲ་དེ་གལ་ཆེན་པོ་རེད། ཡིན་ནའི་ངས་ང་རང་ཁོ་རང་གི་གཟུགས་པོ་ཅིག་མེ་མདའ་བཏང་ཐུབ་ས་ལ་ངས་སྐྲ་དེ་ཅིག་སྐྲ་གི་ག་ལ་བར་ད་མཆོད་པ་ཕུལ་རྒྱུ་འདྲ་བོ་རེད། ཨ་ནི་དེ་ཁོ་རང་གི་ད་ལྟ་ང་རང་ཁོང་གི་ད་སྐུ་ལུས་མེ་སྲེག་བཏང་རྒྱུ་སྐོར་ཅིག་བི་ཌི་ཡོ་དེ་མཐོང་ནས་ཅིག་ང་རང་གི་ཚོར་བ་དཔེ་ཤུགས་ཆེན་པོ་ཅིག་སྐྱེས་ནས་ད་དེ་ཁོ་རང་གི་མཉམ་དུ་ང་ཚོ་བོད་པ་ཚང་མ་མཉམ་དུ་ཡོད་ལས་ཅིག་གི། བོད་ཀྱི་བདག་པོ་བོད་མི་ཡིན། མ་ཆག་མ་ཆག་སེམས་ཤུགས་མ་ཆག་མ་ཆག་མ་ཆག་སེམས་ཤུགས་མ་ཆག་མ་ཆག་མ་ཆག་སེམས་ཤུགས་མ་ཆག་ང་རང་ཡིན་ནའི་མ་ཅིག་རེད། མ་ཅིག་ཡིན་ནའི་བོད་ཀྱི་ཟ་ཞོར་འདུག་ཞོར་འགྲོ་ཞོར་དུས་གསུམ་ལ་བོད་པ་ཅིག་ཡིན་པ་དྲན་པ་དེ་མ་བརྗེད་ནས་ཨ་ནི་དུས་རྒྱུན་དུ་སོ་སོ་གི་བོད་པ་ཡིན་པ་གི་སེམས་དེ་སེམས་ཤུགས་དཔེ་ཆེན་པོ་ངང་ནས་ཨ་ནི་ང་བོད་པ་ཡིན་པའི་གི་སྤོབས་པ་ཡོད་ལབ་ནས་འོ་འདི་ལབ་ཡིན། དེ་ང་ཚོ་གི་ལས་འགན་ལ་ད་དངོས་གནས་སྐད་འབོད་བྱེད་ཡ་ད་གང་ཡིན་ན་ད་ང་རང་ཚོ་གི་བོད་མི་ཆོལ་ཁ་གསུམ་དང་ད་ཆོས་བརྒྱུད་ཆེན་པོ་དང་རྫོགས་སོ་གཅིག་སྒྲིལ་བྱས་ནས་རྟག་པར་རེ་ཞིག་ངོ་རྒོལ་བྱེད་དགོས་ཡ་ད་འདི་གལ་ཆེ་པོ་ཞེ་པོ་ཅིག་མཐོང་སོང་། ང་རང་དེའི་ཆེད་དུ་སླེབས་ཡིན། ད་ནང་མི་ཚང་མ་འདི་ལ་སླེབས་བསྡད་ཡོད་ད་རེད། བོད་ཀྱི་བདག་པོ་བོད་མི་ཡིན། རྒྱ་མིའི་བོད་ནས་ཕར་རྒྱུགས་ཤིག་བོད་རང་བཙན། དེ་རིང་ང་ཚོ་འདི་སྐྲ་བཞར་བའི་ལས་འགུལ་འདི་ཟེར་ན་ད་འདི་དཔའ་བོ་བློ་དགའ་རང་བཙན་གྱི་ལོ་སྟོང་འདི་ལ་ང་ཚོ་གི་ཨ་ནི་མྱ་ངན་གུས་འདུན་ཟིག་གི་ཞུ་བའི་ཆེད་དུ་ཨ་ནི་འདི་བྱས་ཡིན། ཐུགས་རྗེ་ཆེ། ང་ཚོ་བོད་རིགས་སྤུན་ཟླ་སྐྱིད་སྡུག་མཉམ་མྱོང་ཡིན་ནོ། ས་ཡ་ས་སྐྱིད་ན་སྐྱིད་པའི་སྐྱིད་རོ། ས་ཡ་ས་སྡུག་ན་སྡུག་པའི་སྡུག་རོ། ང་ཚོ་བོད་རིགས་སྤུན་ཟླ་སྐྱིད་སྡུག་མཉམ་མྱོང་ཡིན་ནོ། འོ་ལགས་འོང་། ད་འདི་སྤྱིར་བཏང་ད་ལྟ་ཁྱེད་རང་ལབ་པ་ནང་བཞིན་རེད། འདི་ད་རིང་གི་ང་ཚོའི་ལས་འགུལ་འདི་ཚོགས་པ་ཁག་དྲུག་གིས་ད་འགན་འཁྱེར་བའི་ཐོག་ནས་འདུག་དཔའ་བོ་བློ་དགའ་རང་བཙན་ལགས་ཁོ་རང་ད་སྐུ་ལུས་མེར་སྲེག་བཏང་ནས་ཟླ་བ་གཅིག་འགྲོ་བའི་གི་ད་ད་རིང་ཆགས་ཀྱི་ཡོད་དུས་ཁོ་རང་ཚོ་གི་ལས་འགུལ་འདི་བརྩམས་རྒྱུ་རེད། ཆོག་མཆན་དང་ཚང་མ་ཁོ་རང་ཚོས་ཞུ་རྒྱུ་རེད། ད་ཡིན་ན་ཁོ་རང་ཚོ་གི་གསལ་བསྒྲགས་ནང་ལོགས་ལ་ད་བརྙན་ཐུང་སྤེལ་འདུག་ད་ག་ནང་བཞིན་གྱི་གསལ་བསྒྲགས་འདི་འདྲས་སི་ཡི་གེ་ད་ལྟ་ཧྥ་རན་ཤི་རེད། ད་ག་ནང་བཞིན་བོད་ཡིག་ཨིན་བོད་ཁ་ལོར་ད་ཧྥ་རན་ཤི་དང་བོད་ཡིག་གཉིས་ཆ་ཐོག་ལ་འདུག་ར། ད་འདི་ནང་དམིགས་བསལ་ཁོ་རང་ཚོ་གི་ད་ཅིག་ཌི་རེ་སི་ཀོཌ་དུག་ལོག་འདི་གྱོན་ཤོག་ལབ་ནས་དམིགས་བསལ་གང་ཡང་མི་འདུག་ར། ད་ཡིན་ན་ཁ་ལོར་ད་ངེད་ཀྱི་ད་མ་སྐུལ་དང་བླངས་ཐོག་ནས་འདི་འདྲས་ད་ལྟ་པོ་སི་ཊར་འདི་འདྲས་ཁ་ཤས་ཤིག་བཟོས། འདི་ནང་ལོགས་ལ་ད་མ་སྐུལ་དང་བླངས་ཝོ་ལན་ཊི་རི་ལབ་ར། ད་དབྱིན་ཇི་ནང་ལ་ང་ཚོ་གིས་འབོད་སྐུལ་ཞུ་གི་ཡོད། རྣམ་པ་ཚོ་བྱུང་བ་ཡིན་ན་གང་ལ་སྟོད་ཐུང་ནག་པོ་ངེས་པར་དུ་འདུག་སེ་གྱོན་ནས་ཕེབས་རོགས་གནང་ཞེས་ད་ང་ཚོ་གིས་པོ་སི་ཊར་འདི་འདྲ་ཁ་ཤས་ཤིག་བཟོས་ནས་འདུག་སེ་བཀྲམ་ཡིན། ད་རེས་ཁྱེད་རང་ལབ་པ་ནང་བཞིན་ད་འདི་དང་པོ་ངེད་ཀྱི་འགོ་བཙུགས་རེད། ཨ་ནི་ཕྱིས་སུ་ཕལ་ཆེར་ཉི་མ་གཅིག་སྔོན་ལ་ད་ལྟ་SFT་གི་ཁོ་རང་ཚོ་གི་སི་ཊོ་རི་ནང་ལ་ཌི་རེ་སི་ཀོཌ་ནག་པོ་ལབ་ནས་དེ་འདྲ་ཞིག་བྲིས་ཤག་གཞན་པ་འདི་ལས་ད་བདུན་ཕྲག་གཅིག་སྔོན་ལ་ཁོ་རང་ཚོ་གི་གསལ་བསྒྲགས་འདི་བཏང་ཚར་བ་དང་ངེད་ཀྱི་དང་པོ་འདུག་ཁ་ལོ་ད་པོ་སི་ཊར་འདི་འདྲའི་ཁ་ཤས་ཤིག་བཟོས་ནས་ངས་འདུག་བཀྲམ་རེད་ལགས་འོང་། ད་འདི་དམིགས་ཡུལ། ལགས་འོང་། ད་དམིགས་ཡུལ་འདི་འདི་འདྲས་རེད། ད་ག་ལབ་ན་སྤྱིར་བཏང་དུག་ལོག་ནག་པོ་འདི་གི་ང་ཚོ་མྱ་ངན་དང་གདུང་སེམས་མཉམ་སྐྱེད་མཚོན་ཡ་འདི་གཅིག་བྱས། ཨ་ནི་གཉིས་པ་འདི་ལ་གཅིག་ཚང་མ་དུག་ལོག་ནག་པོ་གྱོན་ནས་སླེབས་པ་ཡིན་ན། ད་ག་ལོ་ང་ཚོ་ད་མ་སུ་སྒྲིག་ཆས་ད་མ་སུ་ཆགས་འགྲོ་དུས་ཕྱི་ལོགས་མི་གི་ད་དོ་སྣང་ཡིན་ན་པས་གཅིག་གི་མང་ང་ལས་དང་ད་དེ་འདྲས་འདྲ་བོ་ཅིག་དམིགས་ཡུལ་ཡིན་གཙོ་བོ་དེ་ལགས། Tibet belongs to Tibet was never part of China. China out of Tibet now. China out of Tibet now. China out of Tibet now. བློ་དགའ་རང་བཙན་གྱི་ཁ་ཆེམས་ནང་བཞིན་ཨ་ནི་གཅིག་སྒྲིལ་བྱེད་ཡ་དང་། གཉིས་པ་དེ་ལ་དེ་ཨ་ནི་ང་ཚོ་ཁ་གཏད་གཙོ་བོ་དེ་རྒྱ་ནག་ཡིན་དུས་ཚང་མ་གཙོ་བོ་རྒྱ་ནག་ལ་ཨ་ནི་ག་འདྲའི་གདོང་ལེན་བྱེད་དགོས་དང་ཨ་ནི་དེ་ལ་འཐབ་རྩོད་བྱེད་རོགས་བྱེད་ཟེར་ཏེ། ང་ཚོ་བོད་ཀྱི་མི་ཚེ་དགོས་པ་ནི། ངེས་པ་ཚང་མས་བྱེད་དགོས་པ། རང་དབང་ སེམས་ཤུགས་དེ་རང་རེད། དེ་ནི་སྒྲུབ་དགོས་པ་མ་ཚད། སྒྲུབ་དགོས་པ་དང་སྒྲུབ་ནུས་ཤེས་ཀྱི། སྒེར་རེ་རེ་ངོས་རེ་གི་སོ་སོ་གི་འགན་འཁྱེར་ནས་ང་བོད་པ་ཡིན་ན་ཨ་ནི་ངས་བོད་ཀྱི་དོན་དུ་ག་རེ་བྱེད་ཐུབ་ས་རེད་ལབ་ཡ་བྱེད་པ། འོ་འདི་སོ་སོ་སོ་ལ་དྲི་བ་བཀོད་ནས་སོ་སོ་གི་མི་སྒེར་པ་རེ་རེ་ངོས་རེ་གི་སོ་སོ་བོད་པ་ཡིན་པའི་གི་མིང་དོན་མཚུངས་པའི་གི་ནི་ལས་འགུལ་ཞིག་སྤེལ་ཐུབ་ན་འོ་འདི་ནི་མིང་དོན་མཚུངས་པའི་བོད་པ་ཞིག་རེད་བསམ་གྱི་འདུག་བོད་པ་སོ་སོ་ག་བ་བསྡད་ཡོད་ནའི་རེད། འདི་སོ་སོ་གི་བསྡད་ས་དང་ཁོར་ཡུག་དང་དེ་ཚོ་ལ་ལྟ་གི་དེ་བྱས་ནས་སོ་སོ་གི་བོད་པ་ག་ཅིག་མིང་དོན་མཚུངས་པའི་བོད་ཀྱི་དོན་དག་ལས་ཀ་ག་འདྲ་ཞིག་སྒྲུབ་ཐུབ་ས་རེད་བསམ་ནས་ནི་སོ་སོ་ཕྱི་ནང་ག་བ་ཡིན་ནའི་རེད། བོད་པའི་གི་བོད་དོན་མཚུངས་པའི་ལས་ཀ་ཞིག་བྱེད་རོགས་བྱེད་ལབ་ནས་ཞུ་ཡ་ཡིན། Tibet belongs to Tibetans! Tibet belongs to Tibetans!